དེ་ནི་ད་འདིའི་དབང་འདི། ཚེ་དབང་ལོ་བརྒྱ་མ་ཟེར་ཡ་དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་ནས་བྱུང་བའི་གི་ཉམས་ལེན་ཞི་ཁྲོའི་གི་ཉམས་ལེན་ཅིག་ཆགས་བསྡད་ཀྱི་འདུག་བསྟན་དགོན་ལོག་ན་བཞུགས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཅིག་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ན། ད་དེ་རིང་ལོ་གསར་ཚེས་པ་4་ཆགས་ཡོད་རེད། མཉམ་དུ་དེ་རིང་དབང་རྩ་ཆེན་པོ་ཞིག་འདུག་ར། དེ་དབང་གནང་ས་དེ་ས་ཆ་ག་རེ་ལབ་ན་དེ་སྔོན་དེ་29། གཏོར་ཆ་རྒྱག་ས་དགོན་པ་ཞིག་འདུག་ཨ་ནི་དེ་ལ་འགྲོ་ཡ་ཡིན། དེ་ས་ཆ་ག་པར་ཆགས་འདུག་ན་ད་ལྟ་ཨ་སི་ཕུཌ་གི་རྒྱབ་ད་ག་རང་། ཨ་ནི་ད་ལྟ་ད་ས་སྐྱ་གོང་མ་རིན་པོ་ཆེ་ཁོ་རང་ཚོ་ག་ཅིག་ད་ལྟ་ཧ་ལ་བར་ད་ལྷ་ཁང་ལ་བར་གསར་པ་ཅིག་བཟོས་ཤག་ར། དེ་ལ་འགྲོ་ཡ་ཡིན། ཨ་ནི་དེ་ལ་དབང་དེ་དེ་རིང་ག་རེ་ཡིན་པ་དེ་དེ་རིང་མར་འགྲོ་ར་སྐད་ཆ་དྲིས། ཨ་ནི་དགོང་དག་ངས་འདི་ན་བཤད་འོ་ར། དེ་ལ་ཡིན། མཉམ་དུ་ད་ལྟའི་ཆ་ནས་ང་ད་ང་དེ་བྷི་རེག་ཕ་སི་ཟ་དུས་ར། དེ་བྷི་རེག་ཕ་སི་སྒོ་ང་རྡོག་རྩ་རྒྱག་རྒྱུ་ཨེག་བོའི་ལབ་ར། འདི་རུ་གཉིས་ཡོད་རེད། མཉམ་དུ་དེ་པུ་རི་ཞིག་དང་མཉམ་དུ་ཇ་ཡོད་རེད། དེ་ཇ་དམ་དེ་ནམ་རྒྱུན་དངོས་གནས་ཡིན་ན་མེལ་བོན་ཀམ་པ་ནི་ཡིན་ན་ད་དཔེ་ཚ་བོ་དེ་རེད། ད་དེ་ཡང་ཚ་བོ་ཞེ་དྲག་དེ་མི་འདུག་ཡོད། བུད་ག་ཡ་ཅིག་ཅ་ལག་མང་ཆེ་ཅིག་དང་ཁ་ལོར་ད། ཚ་བོ་ཞེ་དྲག་དེ་མི་འདུག་ཇ་དམ་ཡིན་ནའི་འདྲ་ག་རེ་ཡིན་ནའི་འདྲ་ར། དེ་ཚོ་ཆུང་བ་དེ་ཚོ་ཞེ་དྲག་ཚ་བོ་དེ་མི་འདུག་དེ་སྔོན་དེ་གཅིག་ཉོས་ཡིན་ནས་ད་ལྟ་གཅིག་ཉོས་ར། ཚ་བོ་ཞེ་དྲག་དེ་མི་འདུག་འོ་འདི་ལ་ཡིན། ལགས་སོ། ནས་སྐད་ཆ་མང་པོ་བཤད་མ་དགོས་ཐོག་ནས་ད་ལྟ་ཏིས་བྱས་ནས་མར་འགྲོ་ར། ཨ་ནི་ཁྱེད་རྣམ་པ་བསྟན་འོ་ར། ད་ལྟའི་ཆ་ནས་ཆུ་ཚོད་9་པ་རེད་ཤག་ཨ་ནི་ཆུ་ཚོད་10་པ་ཏག་ཏག་ད་ནས་དབང་དེ་འགོ་བཙུགས་འདུག་ཡོད། འོ་འདི་ལ་ཡིན། ཡ་ཡ་ནས་ཨབ་ཌེཊ་བྱེད་བྱེད་འོ་ར། དེ་བྱས་ནས་མར་སླེབས་ར། ལགས་སོ། ད་དེ་ན་དགོན་པ་ཆེར་ལ་ཟ་འོང་དེ་ངས་བསྟན་འོ་ར། དེ་ལམ་ཁ་ལ་མཐོང་གི་རེད་ཡ་ཅིག་ད་ད་དེ་ཕ་ལ་གྷི་རེ་ཀ་ལར་ཁང་པ་བིལ་ཌིང་ཆེན་པོ་ཞིག་འདུག་འོ་དེ་ནང་རེད། དེ་དེ་ན་དགོན་པ་ང་ཚོ་གསར་པ་བཟོ་བཟོ་སུ་འགྲོ་རེད་ད། བཟོས་ནས་ཞེ་དྲག་འགྲོ་གོ་མ་རེད། ད་དེ་ཆ་ནས་གསར་པ་རེད། ཁྱེད་རྣམ་པ་ད་ད་མཆོད་རྟེན་ཞིག་འདུག་དེ་འདི་ནང་ལོགས་རེད། བས་བས། ད་དེ་དགོན་པ་མིང་ལ་འདི་རུ་ཟེར་ཡི་འདུག་ཡོན་ཏཱ་ར་ལབ་དེ་ཡོན་ཏཱ་ར། ད་ད་འདི་དེ་བླ་མ་གྲྭ་པ་མང་པོ་སླེབས་འདུག་ཡ། ནི་ཡ་འགྲོ་རེད་ཤག་དེ་སི་ཊར་ཊིང་ཡོ། དེ་སྒང་ལ་འགྲོ་རེད། ཞབས་བརྟན་རྒྱག་མཁན་ད་འདི་རུ་མང་པོ་ཞིག་འདུག་ཁ་སང་འདི་སྔོན་དེ་29་གཏོར་ཆ་འདི་ལ་རྒྱག་རེད་ཡོ། འདི་རྒྱལ་པོ་དེ་དོ། འདི་གདུང་སྲས་ཀྱི་གདུང་ར། འདི་ཤ་དོ། གོ་ལོ་སི་ཊར། དེ་དེ་ལ་དེ་ཞབས་བརྟན་རྒྱག་ས་དེ་ལ་རེད་ཤག་དེ་ད་མི་མང་ཨོ་སི་ལེ་ཤི་ད་ན་མང་ཆེ་ཆུ་ལོ་དེ་ཤི་གྲྭ་པ་བླ་མ་ནང་ལོགས་ཡོད་ས་དུ་སྟར། དེ་དེ་དེ་ལ་ཞབས་བརྟན་འདུག་དེ་ཞབས་བརྟན་རྒྱག་དུས་ནི་ཆུ་ཇུས་ཚང་མ་བྲིས་སོང་། ད་ད་ད་གདུང་སྲས་གྲྭ་ས་ས་ད་དེ་ཕྱིན་དབང་འགོ་ཚུགས་ཡིན་ཟེར། རྣམ་པ་ཚོ་ཚང་མ་ལོ་ལ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ད་རིང་ང་རང་ཚོ་ཚང་མ་གནས་ཁྱད་པར་ཅན། བསྐལ་བཟང་གི་སངས་རྒྱས་སྟོང་རྩ་མངོན་པར་རྫོགས་པར་སངས་རྒྱས་པའི་གི་གནས་འདི་འདྲས་ལ། སྟོན་པ་ཁྱད་པར་ཅན། རྣམ་འདྲེན་བཞི་པའི་སྐུ་འདྲ་བྱིན་རླབས་ཀྱི་ཚན་ཁ་འབར་བ་ད་ལྟ། ང་ཚོ་གོམ་པ་ཁ་ཤས་ཤིག་བརྒྱབ་ནས་ཅིག་ཕྱིན་པ་ཡིན་ན་དངོས་སུ་མཇལ་རྒྱུ་ཡོད་པ། དེ་ནས་དུས་ཁྱད་པར་ཅན། སྟོན་པ་ཤཱཀྱ་ཐུབ་པའི་གི་ཆོ་འཕྲུལ་སྣ་ཚོགས་ཀྱི་སྒོ་ནས་བདུད་རྣམས་བཏུལ་བའི་གི་ཟླ་བ་ཅིག་ཡིན་དུས། ཟླ་བ་གི་མིང་འདི་ལ་ཆོ་འཕྲུལ་ཟླ་བ་ཞེས་ཟེར་གྱི་ཡོད་རེད། དེ་མ་ཟད་དམིགས་བསལ་གྱི་ད་དེ་རིང་མ་བསྒྲིགས་ལྷུན་གྲུབ་ཀྱི་ཚུལ་དུ་ཅིག་གྲུབ་པའི་སྤྱི་མེས་དཔལ་ལྡན་ལྕགས་ཟམ་པའམ་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་དགོངས་རྫོགས་ཉིན་མོ་དེ་ཡང་འཁེལ་བསྡད་ཀྱི་འདུག་དེ་ག་ནང་བཞིན་དེ་རིང་ངེད་ཀྱི་མར་འདོན་རྒྱུ་གི་དབང་དེ་ཆོས་ཁྱད་པར་ཅན། གྲུབ་ཆེན་ཐང་སྟོང་རྒྱལ་པོ་ནས་བརྒྱུད་པའི་གི་ཚེ་དབང་ལོ་བརྒྱ་མ་ཟེར་ཡ་དེ། འོ་དེ་ད་སོ་སོས་བརྗོད་ན་ལོ་བརྒྱ་ཕྲག་ལས་བརྒལ་བ་དེ་འདྲ་བསྡད་ཐུབ་ཡ་གི་བྱིན་རླབས་ཆེན་པོ་ཅིག་དེ་འདྲའི་གི་ཉམས་ལེན་ཅིག་རེད་བསྡད་ཡོད་རེད། དེ་ནས་རྣམ་པ་ཚོ་ཡང་དེ་རིང་འདི་ཕེབས་ཡ་གི་ཀུན་སློང་ད་གཙང་མ་ཆོས་རང་གི་ཆེད་དུ་ཕེབས་ཡོད་པ་ཡིན་དུས། འཁོར་ཁྱད་པར་ཅན། འོ་དམ་ཆོས་ཉན་པའི་གི་སྣོད་དུ་རུང་བ་ཏག་ཏག་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། བྱས་ཙང་ད་དེ་རིང་འདི་འདྲའི་གི་ད་ཕུན་སུམ་ཚོགས་པ་ལྔ་དང་ལྡན་པའི་སྐབས་འདི་ལ་ང་རང་གི་ད་ང་ཚོ་ཚང་མ་དབང་འདོན་མཁན་དབང་ཞུ་མཁན་ཚང་མ་ལོ་གི་སྔོན་མ་བག་ཆགས་མཐུན་པར་བསགས་ཡོད་པའི་གི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་དེ་རིང་མཉམ་འཛོམས་བྱུང་བ་དེ་དཔེ་མི་སྲིད་པའི་དགའ་བོ་ཞེ་དྲག་བྱུང་། ད་གང་ལྟར་ང་རང་ཚོ་འགྲོ་བ་མི་ཟེར་མཁན་དེ་ལ་ཅིག་རྣམ་དཔྱོད་མ་འདྲ་བ་ཞིག་ཡོད་དུས། ནམ་རྒྱུན་ཅིག་ང་ཚོ་ལུས་རྩལ་རྩེད་རྒྱུ་འདྲ་དང་ད་དེ་མ་ཡིན་པའི་ཟ་མ་ཟ་སྟངས་ལ་སོགས་པའི་སྒོ་ནས་ད་འཕྲོད་བསྟེན་གྱི་ཐད་ནས་འོ་ཕྱི་ཡི་གཟུགས་པོ་བདེ་ཐང་ཆགས་ཡ་ལ་ད་ཅིག་ཐབས་ཤེས་འདྲ་མི་འདྲ་ཡོད་རེད། དེ་ག་ནང་བཞིན་ནང་གི་ཚེ་སྲོག་གི་རྒྱུན་དེ་ཅིག་མང་པོ་བསྡད་ཐུབ་ཡ་གི་ཆེད་དུ་ཡང་ཐབས་ཤེས་འདྲ་མི་འདྲ་མང་པོ་ཡོད་པའི་ནང་ནས། ད་རིང་ང་རང་ཚོ་ད་ལྟ་ཚེ་དབང་འདི་ལ་བརྟེན་ནས་ཚེ་རིང་ཙམ་ཅིག་འཚོ་ཐུབ་ཡ་གི་ཐབས་ཤེས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཚང་མས་ད་ཅིག་ཚེ་རིང་ཙམ་ཅིག་བསྡད་ཐུབ་ན་བསམ་གྱི་རྐྱང་རྐྱང་ཡིན་རྒྱུ་རེད་མ་གཏོགས། ང་མགྱོགས་པོ་ཞིག་ཤི་ན་བསམ་གྱི་ན་རྩ་ནས་ཡོད་མ་རེད་བ། བྱས་ཙང་། དེ་ཡིན་ན་ཡང་ད་ཁྱེད་རྣམ་པ་ཚང་མ་དྲན་སྐུལ་ཞུ་ཡ་གཅིག་ལ། གཅིག་ནས་ང་རང་ཚོ་ཚང་མ་ནང་པ་སངས་རྒྱས་པ་ཡིན་པ། དེའི་ནང་ནས་ཐེག་པ་ཆེན་པོ་གི་ནང་པ་སངས་རྒྱས་པ། དེའི་ནང་ནས་ད་གསང་སྔགས་ཀྱི་གསང་སྔགས་རྡོ་རྗེ་ཐེག་པའི་ཉམས་སུ་ལེན་མཁན་གྱི་ནང་པ་སངས་རྒྱས་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་གི་ཚེ་དབང་མར་འདོན་ཡ་དེ་ཆ་ཚང་དེ་གསང་སྔགས་ཀྱི་ཉམས་ལེན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ན། དེ་ནས་ད་ལྟ་དབང་ཞུ་རྒྱུ་ལ་བརྟེན་ནས་ཚེ་རིང་པོ་གནས་ཡ་ལ་སོགས་པའི་གི་བྱིན་རླབས་དེ་འཇུག་ཁག་པོ་ཆགས་བསྡད་ཡོད་རེད། དེ་གང་ཡིན་ཟེར་ན་ང་རང་ཚོ་གི་ཉམས་ལེན་གཙོ་བོ་དེ་རེད་ཡོད་མ་རེད། དཀོན་མཆོག་ཚུལ་བཞིན་དུ་གསལ་བཏབ་ནས་དེ་ནས་གསལ་གནང་རོགས་གནང་། དེ་ནས་ད་འདིའི་དབང་དེ་ཚེ་དབང་ལོ་བརྒྱ་མ་ཟེར་ཡ་དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་ནས་བྱུང་བའི་གི་འོ་ཉམས་ལེན་ཞི་ཁྲོའི་གི་ཉམས་ལེན་ཅིག་ཆགས་བསྡད་ཀྱི་འདུག་ང་རང་ཚོ་གསང་སྔགས་ཀྱི་གསར་རྙིང་གཉིས་སུ་ཡོད་པའི་ནང་ནས་རྙིང་མའི་ལུགས་ཆགས་བསྡད་ཡོད་རེད། བཀའ་མ་གཏེར་མ་དག་སྣང་མ་ཟེར་ཏེ་སྡེ་ཚན་གསུམ་ཡོད་པའི་ནང་ནས་འོ་གཏེར་མ་དང་དག་སྣང་མའི་གི་ཟུང་དུ་འབྲེལ་བའི་གི་ད་སྨིན་བྱེད་ཀྱི་ཚེ་དབང་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོ་རང་འདྲ་ཅིག་ཡིན་ན། ང་ཚོ་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་སྐུ་མདུན་ནས་ད་དབང་ལུང་མན་ངག་མང་པོ་ཅིག་གསན་ཡོད་རེད། དེ་ག་རེ་ཟེར་བོད་ལ་མ་ཡིན་པ་སྤྱིར་བཏང་ཁོ་རང་དངོས་སུ་ཟངས་མདོག་དཔལ་གྱི་རི་བོ་ཕོ་བྲང་ཆེན་པོ་ལ་དངོས་སུ་ཕེབས་བྱས། གུ་རུ་པདྨ་འབྱུང་གནས་སྐུ་མདུན་ནས་དབང་ལུང་མན་ངག་དང་བཅས་པ་མཐའ་ཡས་པ་མང་པོ་གསན། དེའི་ནང་ནས་ད་ཟབ་གཏེར་ཀྱང་ད་ལྔ་ཙམ་གྱི་སྤྱན་འདྲེན་པའི་ཚུལ་བསྟན་པའི་ནང་ནས་ད་ལྟ་གཅིག་དེ་བླ་མ་ཞི་ཁྲོའི་གི་ཚེ་དབང་དེ་འོ་ཆགས་བསྡད་ཀྱི་འདུག་ཉམས་ལེན་འདི་རང་ལ་བརྟེན་ནས་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོ་རང་དགུང་ལོ་125་བཞུགས་པ་རེད། དེ་གི་རྗེས་སུ་ཁོ་རང་གིས་ད་སློབ་མ་ཚོ་ལ་ཚང་མ་དེ་འདྲའི་རིམ་པ་བཞིན་དུ་གནང་དུས། སློབ་མ་ཚོ་མང་པོ་ཅིག་ཁ་ཤས་ནི་110། ཁ་ཤས་115། ཁ་ཤས་112། ཁ་ཤས་ནི་120། ཁ་ཤས་130། དེ་འདྲའི་ཡང་ཞུ་མཁན་དེ་འདྲའི་མང་པོ་ཅིག་བྱུང་ཡོད་ས་རེད། བྱས་ཙང་ད་ཉམས་ལེན་འདི་ལ་བརྟེན་ནས་ཚེ་དབང་འདི་ཞུ། ཉམས་ལེན་འདི་ལ་བརྟེན་ནས་ག་རེ་ཟེར་དགོས་རེད། སློབ་མ་ཡང་མང་པོ་ཅིག་འདི་འདྲའི་གི་100་ལྷག་ཙམ་ཞུ་དེ་གི་མང་པོ་ཅིག་བྱུང་བའི་རྒྱུ་མཚན་གྱིས་དེའི་དབང་འདི་ལ་ཚེ་དབང་ལོ་བརྒྱ་མ་ཟེར་འདི་འདྲ་བྱས་ནས་གྲགས་ཡོད་ས་རེད། འོ་བྱས་ཙང་འདི་འདྲའི་དེའི་དབང་དེ་དེ་རིང་རྣམ་པ་ཚོ་ཚང་མ་ལ་ཡང་ན་མར་འདོན་ཡིན། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པས་མངོན་པར་དབང་བསྐུར་བ་ཟབ་མོ་གསན་ལ་དོན་ཉམས་སུ་བཞེས་སྙམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པ་གནང་བར་ཞུ། དེ་ལ་འདིར་གང་གསན་པར་བྱ་བའི་ཆོས་ནི། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་གདུལ་བྱ་སོ་སོའི་ཁམས་དང་བསམ་པ་དང་བག་ལ་ཉལ་དང་རྗེས་སུ་མཐུན་པར་ཆོས་ཀྱི་བདུད་རྩི་བསམ་གྱིས་མི་ཁྱབ་པ་ཞིག་གསུངས་པ་ཐམས་ཅད་བསྡུ་ན། ཐེག་པ་དམན་པ་དང་ཐེག་པ་ཆེན་པོ་གཉིས་སུ་འདུས་པ་ལས་ཐེག་པ་ཆེན་པོ་ཡིན། ཐེག་པ་བསོད་ནམས་ཀྱིས། རྡོ་རྗེ་སྲས་མཆོག་གུས་པས་ལེགས་གསོལ་ཅིང་། ཨོཾ་ཨ་མ་ར་ཎི་ཛི་བནྡྷ་ཡེ་སྭཱ་ཧཱ། ཨོཾ་ཧཱུྃ་རེ་རེ། སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་ཀྱིས་འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་བསྒྱུར་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་ཉིད་དུ་འགྲོ་བའི་སྐྱབས། ཁྲག་འཐུང་རྒྱལ་པོ་སོགས་ལ་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། གེགས་སོལ་རྗེས་སུ། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ཐམས་ཅད་བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ངག་གི་དབང་པོ་སྩོལ། བཛྲ་གུ་རུ་པདྨ་སིདྡྷི་པུཛྱཱནྟ་ཨཱ་ཡུ་སིདྡྷི། བཀྲ་ཤིས་ཚེ་བརྟན་བག་ཤིས་ཚེ། སྙིང་པོ་འདུས་པའི་ཆོས་བདུན་ནི། དེ་རིང་བུ་ཡིས་གསོལ་བར་བྱ། དེ་ཚེ་བཅོམ་ལྡན་ཚེ་དཔག་མེད། ཞལ་མཐོང་གྱུར་པ་གདོན་མི་ཟ། འཆི་མེད་ཚེ་ཡི་དཔལ་ལ་ལོངས་སྤྱོད་ཅིང་། རིག་པའི་བློ་དང་རྣམ་དཔྱོད་ཤེས་རབ་དང་། སྲིད་དང་ཞི་བའི་དཔལ་འབྱོར་གང་ལགས་པ། དེ་ཀུན་ལྷུན་གྱིས་གྲུབ་པར་མཛད་དུ་གསོལ། དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། སྐུ་ཚེ་མི་འབྲལ་བཀྲ་ཤིས་ཤོག། དེ་ནས་ཁྱེད་རང་ནང་དུ། དེ་ད་ཅི་ཞུས་པ་ནང་བཞིན་རེད། ད་ལྟ་དབང་དེ་ཐོབ་ཟིན་པའི་རྗེས་སུ་ཨ་ནི་གལ་ཆེ་ཤོས་དེ་ད་དེ་གི་བྱིན་རླབས་དེ་མུ་མཐུད་ནས་གནས་མི་གནས་དང་འཇུག་མི་འཇུག་དེ་ནི་སོ་སོ་གི་ཡོད་པའི་གི་སྡོམ་པ་དམ་ཚིག་དེ་ཚོ་སྲུང་མི་སྲུང་ལ་རག་ལས་ཡོད། བྱས་ཙང་སོ་སོ་གི་ད་ལྟ་དེ་ཐོབ་ཚར་དུས་ད་རྣམ་པ་ཚོ་ཚང་མས་ད་ལྟ་གནས་ཁྱད་པར་ཅན་རྡོ་རྗེ་གདན་ལ་དེ་ནས་ཕེབས་ཡོད་རེད། མཆོད་རྟེན་རུ། མཆོད་རྟེན་དང་ད་ལྟ་ང་རང་ཚོ་བྱང་ཆུབ་ཤིང་གི་དྲུང་དུ་ཕྱག་འཚལ་ཡ་རེད། སྐོར་ར་སྐོར་ཡ་རེད། དེ་ནས་ཅིག་འདོན་པ་འདོན་ཡ་ལ་སོགས་པ་འདི་ཚོ་འདོན་པའི་སྐབས་སུ་གལ་ཆེ་ཤོས་དེ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཕ་མར་གྱུར་པའི་སེམས་ཅན་དེ་དག་ཐམས་ཅད་ཀྱི་དོན་དུ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་བྱས་ད་ང་ད་ དེ་དག་གི་སྡུག་བསྔལ་ལས་སྐྱབས་པའི་གི་ཆེད་དུ་ང་སངས་རྒྱས་དགོས་ཀྱི་ཡོད། སངས་རྒྱས་ཀྱི་ཆེད་དུ་དེ་ནས་ངེད་ཀྱིས་དེ་ནས་ད་འདི་ནས་མར་ཕྱག་འཚལ་ཡ་དང་མཆོད་པ་ཕུལ་ཡ་དང་ད་ཅིག་སྐོར་ར་སྐོར་ཡ། དེ་ནས་ང་རང་ཚོ་ད་དེ་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་དེ་ག་བ་ཡིན་ན་ཡང་འཇགས་ཐུབ་ཀྱི་རེད། བྱ་བ་ག་རེ་ཡིན་ན་ཡང་འཇུག་ཐུབ་ཀྱི་ཡོད་རེད། ཅིག་ང་རང་ཚོ་ད་ཅིག་འདོན་པ་འདོན་ཡ་ཕྱག་འཚལ་ཡ་གཅིག་པོ་མ་ཡིན་པ་སོ་སོ་གི་གོམ་པ་སྤོ་བའི་སྐབས་ལ་དེ་ནས་གོམ་པ་འགྲོ་ས་ལམ་ཁ་དེ་ལམ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ལམ་ཁ་ལ་འགྲོ་གི་ཡོད་བསམ་པ། ཅིག་སོ་སོ་ཡི་གཉིད་ཁུག་ཡར་ལངས་པའི་སྐབས་ལ་མ་རིག་པའི་གཉིད་ལས་སད་ཀྱི་ཡོད་བསམ་པ། སོ་སོ་གཟུགས་པོ་བཀྲུ་བའི་སྐབས་ལ་སྡིག་སྒྲིབ་དེ་དག་ཐམས་ཅད་དག་གི་ཡོད་བསམ་པ། ཁ་ལག་ཟ་བའི་སྐབས་ལ་ཁ་རེ་ག་རེ་ཟ་བ་ཡིན་ན་ཡང་འཐུང་ཡ་ཡིན་ན་རེད། དེ་ཚོ་ཚང་མ་སོ་སོ་ཤེས་རབ་འཕེལ་བའི་གི་ཆེད་དུ་བདུད་རྩི་དེ་འདྲ་འཐུང་གི་ཡོད་དང་ཟ་གི་ཡོད། རིལ་བུ་དེ་འདྲ་ཟ་གི་ཡོད་བསམ་པ། ཐ་ན་བསྡད་པའི་སྐབས་ལ་སོ་སོ་གི་མདུན་ལ་སྟོན་པ་ཤཱཀྱ་ཐུབ་པ་དང་སྟོན་པ་སངས་རྒྱས་ག་རེ་ཡིན་ན་ཚང་མ་མདུན་ལ་བསྡད་ནས་ཡིན་ན་དོན་དག་རྡོག་རྡོག་དེ་ད་སོ་སོ་བྱ་བ་ག་རེ་དང་གང་བྱས་པ་ཡིན་ན་ཡང་། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་པའི་ཆེད་དུ་སངས་རྒྱས་ཀྱི་ཆེད་དུ་ནི་ད་ལྟ་ཡི་གི་བྱ་བ་དེ་བྱེད་ཀྱི་ཡོད་བསམ་པའི་ཀུན་ནས་བསླངས་ནས་ཨེ་ནས་བྱས་པ་ཡིན་ན། དེ་ནས་སོ་སོའི་ངོས་ནས་ཐེག་པ་ཆེན་པོའི་གི་ཉམས་ལེན་དང་ཐེག་པ་ཆེན་པོའི་གང་ཟག་ཡིན་པ་ཅིག་ད་གོ་ཆོད་པ་འདྲ་ཅིག་ཆགས་ཀྱི་ཡོད་རེད། རྒྱ་གར་རིམ་པ་ལྟར་དུ་བཏང་གི་ཡིན། འདི་སོང་ཙང་རྣམ་པ་ཚོ་གཞན་པ་ཚང་མ་ལྷོད་ལྷོད་བཞུགས་རོགས་གནང་། ས་ཁ་ཚིག་གི་མ་གནང་བ་ཅིག་འཚང་ཁ་མ་སྐྱོན་རོགས་གནང་། དེ་ནས་རིམ་པ་ལྟར་དུ་ཡ་བང་བསྒྲིགས་ནས་བཏང་གི་ཡིན། མི་མང་རྣམ་པ་ཚོ་ཉིན་གུང་ཞལ་ལག་ཡོད་རེད་ལོ། དེ་རྗེས་ལ་ཚང་མ་མ་བཞེངས་རོགས་བྱེད། དེ་ལྷོད་ལྷོད་བྱས་ནས་ཕེབས་རོགས་གནང་། ཨོ་ད་ད་ལྟ་འདི་ལན་ཆི་བྷི་རེག་རེད་ཤག་ད་དབང་ད་གྲུབ་ཚར་སོང་། ཚར་སོང་། དཔེ་ཡག་པོ་ཆགས་སོང་ཡ། བྱ་བ་དཔེ་ཡག་པོ་རེད། འདི་ད་ང་ཚོ་ལའིན་འདི་ལ་དེ། དེ་ནི་མ་དེ་ལའིན་རིང་པོ་ཡོད་དེ་དེ། མ་མ་རེད་ས་མ་མ་རེད། སྒང་ལ་ཁ་ལག་ལེན་ཚར་རྒྱུ་ཚང་མ་སྒང་ལ་རྐུབ་བཀྱག་དེ་དེ་ཤག་ནི་ཁ་ཤས་དེ་སྤང་ང་ལ་སོབ་སོ་ཞིག་འདུག་ཨོ་ཁེ་ཡ་ཡན་དེ་ཕྱིན་དེང་དེང་ཆུ་ར་ཁ་ལག་ག་རེ་ཡིན་མིན་དེ་བསྟན་དགོས་ཁྱེད་དང་མ་ལ། དེ་ད་སན་ཏ་ར་སེ་འབྲུ་ཀི་ཝི་པའི་ནེ་པལ་ཚང་མ་དུ་ཤིང་འདུག་ད་དེ་ཡག་པོ་འདུག་ག་རེད། ཀི་ཀི་དེ་ཟ་ཡ་རུང་སེམས་མེད། ཧྥུ་རུ་ཊི་པན་ཌ། ཁ་ཁ་ནས་ཡོད་ས་རེད། ཁ་ལག་དཔེ་ཡག་པོ་འདུག་ཤ་མེད་ཤ་མེད་ཝེ་ཇི་ཊེ་རི་ཡན་གང་འདི་ནི། ཨ་ལུ་བྱས། ཕུལ་གོ་བི། བྲོ་ཀོ་ལི། སྦྲང་རྩི། སི་པན། མ་ཤུ་རུམ། མ་ཤུ་རུམ། དཱལ། ཤུ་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 ཤུ། ཨམ་ལ། ཨོ་ཁེ། ད་ང་ཚོ་ཚང་མ་ཕར་ལོག་འགྲོ་ཡ་ལ་ཚར་སོང་། དེ་རིང་གི་དབང་འདི་ལེགས་གྲུབ་ཡག་པོ་བྱུང་སོང་ཡ། ས་སྐྱ་གོང་མ་རིན་པོ་ཆེ་གདུང་སྲས་ཨ་ཡུ་ཀི་ཏ་ར་བོ་ཇ་རིན་པོ་ཆེ་མཆོག་གིས་ནི་དེ་རིང་དབང་ཡག་པོ་ཐོབ་སོང་ཡ། བླེ་སིང་ལབ་ར། ཁྱེད་རྣམ་པ་ལ་འདི་ཐུགས་རེ་ཆེ་ཡིན། ད་ང་ཚོ་འདི་ནས་ཕར་འགྲོ་པགས་པ་འདི་རེད། འདི་བརྙན་ཐུང་དམིགས་བསལ་གྱི་ལེན་ཡ་མེད་ར། ནི་བི་ལོག་དེ་ད་ག་རང་མཇུག་སྒྲིལ་ནས་ཡིན། ནི་ཚང་མ་ལ་བརྙན་ཐུང་དེ་སྤྲོ་བོ་བྱུང་ཡོང་གི་རེ་བ་ཡོད། Bye bye, next vlog.